Let's go. ཕྱག་རྒྱབ་སྐྱོར་གནང་ཚང་མ་ལ། TCP United. གུས་པ་བསམ་འགྲུབ་རྣམ་རྒྱལ། ཇའི་ལོ་ལེ། བསྟན་འཛིན། བསྟན་འཛིན། ཀརྨ། རྡོ་རྗེ་པ་སངས། བསྟན་ཁོ་མོ། ཚང་མ་ལ། All right, all right, ད་ཁོ་ཚོ་ཡོད། All right, ད་ཁོ་ཚོ་TCP། All right, ད་ཁྱོད་ཚོ་ད་ཁོ་ཚོ་རེམ་ཝོག་འདི་ག་འདྲ་བྱུང་སོང་། ཡག་པོ། པླེ། ཧ་ལོ། པླེ་ཡར་ང་ཚོ་ཕིཊ་ཡོད་དོ། ར། གཅིག་གཅིག་ཕིཊ་ས་ཡག་པོ་འདུག་ད་ཁོ་རང་ཚོ་ནང་ལོགས་ནས་མི་དེ། ཁོ་རང་ཚོ་ང་ཚོ་ད་ལྟ་2023ག་ཅིག་GSM TCP United ག་ཅིག་པླེ་ཡར་རེད། ཕྱག་ཤུགས་ཆེན་པོ་བརྡབ་རོགས་བྱེད། ད་ང་རང་ཚོ་ད་ག་ལོག་རེད། ཞལ་འདེབས་རྒྱག་ད་དེ་ཚོ་གང་མང་མང་བྱེད་རོགས་བྱེད་རོགས། གྷ་རའུན་ཌ་ལ་ཁོ་རང་ཚོ་ཡི་དཀའ་ལས་རྒྱག་རེད། ང་ཚོ་གང་ཟག་ཁོ་ཚོ་ལ་ཡང་ཤུགས་རྒྱག་རེད། ད་ང་རང་ཚོ་ག་ལོག་རེད། ད་ང་ཚོ་དེ་བོད་མི་མང་དང་ཚང་མའི་ཚབ་ཞུས་ཏེ་ནི་TCP United ཚང་མ་ལ་ཁོ་རང་ཚོ་པླེ་ཡར་གང་ཟག་ལ་ནི་good luck ལབ་ཡིན་རོགས། ཚང་མ་ལ་ཕྱག་ཤུགས་ཆེན་པོ་བརྡབ་རོགས་གྱིས། TCP United པླེ་ཡར་ལ། ཡ། Thank you. ཡ། ཨ་ནི་ཁོ་རང་མིང་ལ། ཀུན་དགའ་ཐུགས་རྗེ། ཁོ་རང་ཅོང་ཏེ་ར་ནི་རེད། ནམ་བར་11ངག་ཐོག་བྱུང་མ་ཐོག་ངག་ཐོག་བྱུང་མ་ཐོག་ཨ་ནི་TCP United ག་ཅིག་ཡོད་ན་མེད་ན་ཕེན་ཆེ་ཤོས་སྐལ་བཟང་ལགས་ཁོ་རང་རེད་ཤག་ནམ་བར་དེ་ལ་སྐལ་བཟང་། ནམ་བར་24། All right, དེ་ཁོ་རང་མིང་སངས་རྒྱས། ཁོ་རང་མིང་སངས་རྒྱས་རེད། ཁོ་རང་TCP སུ་ཇཱ་ནས་རེད་ཤག་ཨ་ནི་ནམ་བར་དེ་ད་ནམ་བར་17། ཨོ་ཁེ། ད་ཁོ་ཁྲིག་ཁྲིག་ལ་ད་ཁྲིག་རེད། ཀུན་དགའ་བཟང་པོ། ཁོ་རང་བི་ནི་རེད། ནམ་བར་དེ་ད། ནམ་བར་གསུམ་པ། ཁོ་རང་རྣམ་རྒྱལ། ཁོ་རང་རྣམ་རྒྱལ་ཁོ་རང་TCP ཅོན་ཏ་ར་ནས་ཕུཊ་བོལ་རྩེད་དེ་གོ་ར། ཁོ་རང་ང་ཚོ་ཁ་སང་བིཊ་ཡུ་ནའི་ཊེཌ་འདི་ཡོད་ར། TCP United ལ་ཁོ་མེཆ་གཉིས་རྩེད་ཚར་ར། ད་ད་དུང་ཁོ་གསུམ་པ་རེད། ཁོ་རང་ཡག་པོ་ཞིག་རྩེས་རེད། ཁོ་རང་ཐེངས་མ་གསུམ་པ་དེ་ད་ལྟ་GSM དྷ་རམ་ས་ལ་ལ་རྩེ་ཡ་རེད། Thank you ལན། ཁོ་རང་རོགས་པ་ཡག་པོ་རྩེས་རེད། ཡབ། ཁོ་ནམ་བར་7རེད་དོ། རོ་ནལ་ཌོ། ནམ་བར་9ཡོད་ན་མེད་ན་སི་ཊ་རའི་ཀར། ཁོ་རང་གི་གོལ་མང་པོ་ཞིག་ཅིག་བླུགས་རེད། ང་ཚོ་དེ་སྔོན་ལོ་དེ་ལ་རོ། ཨ་ནི་ཁོ་རང་མིང་འཇམ་དབྱངས་རེད། ཨ་ནི་ཁོ་རང་ད་ལྟ་རྒན་ལགས་ཆགས་བསྡད་ཡོད་རོ། ཁོ་རང་ཕུཊ་བོལ་སྒང་ལ་མཁས་པ་ཆགས་བསྡད་ཡོད་རེད་ཡ། ཁོ་རང་ནམ་བར་དེ་9རེད་ཤག་ཁོ་སི་ཊའིལ་དེ་གཅིག་གོན་གཅིག་སྟོན་རེད་ཟེར། ཁོ་སི་ཊའིལ་དེ། དེ། ནམ་བར་9། ཨ་ནི་བསྟན་འཛིན། བསྟན་འཛིན་ཅོན་ཏ་ར། ང་ཚོ་ཀེབ་ཊེན་རེད། TCP United ག་ཅིག་ཡོད། ཨ་ནི་ཁོ་རང་དཔེ་ཡག་པོ་རྩེས་རེད། ཨ་ནི་ཁོ་རང་ག་ཅིག་ནམ་བར་དེ་19རེད་ཤག་ ཅོན་ཏ་ར་ཕོ་གསར་རེད་ནས་པ་ར། ཨ་ནི་ནེག་སི་དེ་བསྟན་འཛིན་ཁོ་རང་བདེ་སྐྱིད་གླིང་ནས་རེད། ཁོ་རང་ད་བོད་ཊིམ་ག་ཅིག་པི་ལེ་ཡར་གི་ཆགས་ཚར་རེད་རོ། ཁོ་རང་དཔེ་ཡག་པོ་རྩེ་གོ་རེད། ཁོ་རང་ད་ལོ་ང་ཚོ་TCB་ཡུ་ནའི་ཊེཌ་ཊིམ་ནང་ལོགས་ལ་ཨ་ནི་ཁོ་རང་ད་ལོ་རྩེ་གོ་རེད། ཨ་ནི་ཁོ་རང་ཐེང་ཀིའུ་ལབ་ཡིན། ནམ་བར་10་ཡོད་ན་མེད་ན་ནམ་བར་10། ཨ་ནི་ཀརྨ་ལགས། ཀརྨ་ལགས་ཀརྨ་ལགས་གཉིས་འདུག་གཟུགས་པོ་རིང་པོ་ཞེ་པོ་འདུག་ད་ཁོ་རང་། གནམ་ནས་སླེབས་ད་ག་བོལ་ར་ས་མ་བྱས། སན་ཙེ་ཇ་ཁོ་དུས་ལ། ཁོ་ནམ་བར་14་ཅོན་ཏ་ར་ནས་རེད་ཁོ་རང་། ཕོ་གསར། ཨ་ནི་རྡོ་རྗེ་པ་སངས། ང་ཚོ་དུས་ཚོད་གཅིག་ལ་ང་གཉིས་པི་ལེ་ཡར་རྙིང་པ་རེད། ང་གཉིས་ཁ་མ་མང་པོ་རྩེ་ས་ཆོད་དེ་འདྲ་རེད། ཁོ་རང་ཡི་གཟུགས་པོ་རིང་པོ་ཡོད་འདུག་རོ། ནམ་བར་23་ཌེ་བིད་བེག་ཧམ་ག་ཅིག་རེད་ད་ཁོ་རང་ནམ་བར་དེ། ཁོ་རང་ཀེ་ན་ཌ་ནས་ད་ལོ་ཇི་སེམས་གོལ་བླུག་གི་ལབ་ཡི་འདུག་ཁོ་རང་། ཨ་ནི་བསྟན་འཛིན་དོན་གྲུབ་ནམ་བར་4། ཡོད་ན་མེད་ན་ཕོ་གསར་ཁོ་རང་རང་རེད་ལེ། ད་ཁོ་ང་ཚོ་ག་ཅིག་TCB་ཡུ་ནའི་ཊེཌ་ག་ཅིག་བྱང་ན་མ་སོང་ན་ཝོལ་ན་མ་སོང་ན་ཁོ་རང་རང་རེད་ད། བོད་ཊིམ་ན་པི་ལེ་ཡར་རེད། ཁོ་རང་བོད་ཊིམ་ནེ་ཤ་ནལ་ཊིམ་རེད། ནམ་བར་4། ཨ་ནི་ཚང་མ་ལོ་ཐེང་ཀིའུ། ཚང་མ་ལོ་གུཌ་ལག། TCB་ཡུ་ནའི་ཊེཌ་ཚང་མ་ལོ་པི་ལེ་ཡར་ང་ཚོ་ལོ་ལ། ལོ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་དེ་རིང་TCB་ག་རེ་བསྟན་འཛིན་ལགས་ཁོ་རང་ཀེབ་ཊེན་རེད། ང་ཝའི་སི་ཀེབ་ཊེན་བྱས་ཡོད། དང་པོ་དུ་ཨ་ནི་བསྟན་འཛིན་གྱི་ཊིམ་སྐོར་ལ་ཁ་ཤས་ཤིག་ལབ་རེད། འདི་ལ་ང་ཐུགས་རྗེ་ཆེ་ཁ་ཤས་ཤིག་ལབ་ཡོད། ཚང་མ་ལོ་དགོང་དྲོ་བདེ་ལེགས་ལབ་རོ། དང་པོ་དེ་ལ། དེ་ནི་ཀོན་སར་སྤྲོ་ཡོང་བའི་རེ་བ་ཡོད་ལ་ཚང་མ། དེ་ནི་ད་TCB་རོ་ཆ་བཞག་ན་ད་མང་ཆེ་འགྲེལ་བཤད་ས་ར་ཨ་བུ་ཀ་མ་གི་གཞིས་ཆགས་གསུམ་གྱི་ཊིམ་ཅིག་བཟོ་བྱ་རྒྱུ་རེད་ལ་ཟེར་ར། མང་ཆེ་ཧ་གོ་རེད། དེ་ནི་ལོ་གསུམ་བཞི་ནང་ལོགས་ལ་ང་ཚོ་གི་ཅིག་ཊོར་ན་མེན་ཊི་ནང་ལོགས་ལ་ཅིག་རི་ཛལ་མང་ཆེ་ཅིག་མང་ཆེ་ཧ་གོ་ར། མི་མང་མང་ཆེ་ཅིག་ག་དུས་ན་སེ་མི་ཕའི་ནལ་ཀོ་ཊར་ཕའི་ནལ་ཕའི་ནལ་སླེབས་ཡོད་ར། དེ་མང་ཆེ་རྒྱབ་ལྗོངས་ག་བ་ཐུག་པའི་ལ་ཅིག་སྤོན་སར་ཚང་མ་ཐུག་པའི་ར། སྤོན་སར་རེད། དེ་ནི་དམིགས་བསལ་ཀོ་ཆ་དང་ཚང་མ་ལ་ངའི་སེམས་གཏིང་ཐུགས་རྗེ་གནང་ལས་ར་དང་པོ་དེ། དེ་ནས་ད་ལོ་ལ་ཆ་བཞག་ན་ད་ང་ཚོ་ཀོ་ཆ་ཆོས་སྐུ་ཚེ་བརྟན་ཁོ་རང་ལ་འགན་འཁྱེར་དགོས་ལས་ར། དམིགས་བསལ་ཁོ་རང་ད་ཀོ་ཆ་ཡིན་ན་རེད། མཉམ་དུ་དེ་ནི་ཅོ་ཀུན་འཕེལ་ལགས་ཡིན་ན་རེད། ཅོ་ཀརྨ་ཚེ་རིང་ལགས་ཚང་མ་ཐུགས་རྗེ་གནང་ལས་ར། རོགས་པ་དཔེ་ཡག་པོ་བྱས་སོང་། ད་ལྟ་ད་ཀོན་སར་དེ་སག་སེས་ཕུལ་ཆགས་ཡ་དེ་ཁོང་ཚོ་ལས་བཀའ་དྲིན་རེད། མཉམ་དུ་སྦྱིན་བདག་ཚང་མ་ཡིན་མི་མང་ཚང་མ་ཡོང་ནས་ཐུགས་རྗེ་གནང་ལས་ར། ཨ་ནི་ཐ་མ་དེ་ག་ལ་ཡིན་ལབ་ན། ད་ལོ་དངོས་གནས་ང་ཚོ་ཊིམ་ཡག་པོ་ཡོད་ལབ་ར། ཨ་ནི་ད་རྒྱལ་ཡོངས་ཚོགས་པ་དེ་ཕྱི་ཟླ་6་པ་ཏ་རིག་1་ནས་10་ལ་བརྩིས་ར། དེ་དུས་ང་ཚོ་མེཆ་ག་དུས་ན་ཕེན་ཚང་མ་སླེབས་རོགས་བྱེད་ལབ་ར། སཔོར་ཊི་བྱེད་རོགས་བྱེད་ལབ་ར། ང་ཚོ་ངོས་ནས་ཨེན་ཊར་ཊེན་བྱས་ར། ཨ་ནི་དམིགས་ཡུལ་དེ་ཀབ་འདི་ལ་འཁྱེར་རོགས་བྱེད་ལབ་ར། ནང་ལ་འཁྱེར་རོགས་བྱེད་ལབ་ར། ཨ་ནི་ཚང་མ་ལོ། ཨ་ནི་ཚང་མ་ལོ་ག་ལ་ཡིན་ལབ་ན་ཡ། ཐ་མ་དེ་ལ་ཡ། རེད་རེད་རེད། ཐ་མ་དེ་ག་ལ་ཡིན་ན་ཁུ་ཅིག་ཇི་སེམས་ག་དུ་ཕ་ཨ་པོ་རི་སི་ག་རང་ལ་སླེབས་རོགས་བྱེད་ལབ་ར། སཔོར་ཊི་བྱེད་ག་ག་རང་ཡིན། ཐུགས་རྗེ་གནང་ཚང་མ་ལ། ཧེ་ལོ། ཨ་ནི་ང་ག་རེ་དམིགས་བསལ་ཐུགས་རྗེ་གནང་སུ་ལབ་རེད་འདུག་ལབ་ན། We all artists, we need one of the dance like rocking, no passion much, yeah. ང་ཡང་ང་ནི་དམིགས་བསལ་གྱི་ཐུགས་རྗེ་གནང་སུ་ལབ་རེད་འདུག་ན་ནི་ང་ཚོ་གི་ཀོ་ཆ་ཅོ་ཀུན་བཟང་ཚེ་བརྟན་ལགས་ཁོ་རང་སྙིང་རྗེ། ཕྱི་ཟླ་6་པ་ནས་ཡང་ད་ལྟ་བར་དུ་ང་ཚོ་ག་རེ་ཊིམ་དོན་དག་བསྡད་ཡོད་ནི། ད་ལྟ་བར་དུ་ང་ཚོ་ཀོན་ཊེག་ཊི་ཡ་ཡིན་ན་རེད། ད་ལྟ་བར་དུ་ཡང་ནི་པེ་ཤག་རྒྱབ་སྐྱོར་ཡིན་ན་རེད། ཏེས་ཏི་གང་ཟག་ནི་ཅོ་ཀུན་བཟང་ཚེ་བརྟན་ཁོ་རང་རང་གཅིག་པུ་གཅིག་ཡོད་འགན་འཁྱེར་ནས་ནི་ད་ལྟ་བར་དུ་ཕྱིན་རེད། ནི་དམིགས་བསལ་གྱི་ད་ག་ལོ་ད་ང་ཚོ་ལུང་པ་གཞན་པ་དུ་རྩིས་བྱས་ན་ཡང་པོན་ཌ་ལོ་ལས་ད་ནི་ལུང་པ་གཞན་པ་དེ་སེམས་ཊིམ་འགྲོ་ཡིན་ན་ཡང་ད་མི་ཡང་ལྔ་དྲུག་གི་ཁྱེར་བ་རེད། ཡང་ནི་ད་ལྟ་ང་ཚོ་གི་འགན་འཁྱེར་དེ་གཅིག་པུ་ཁོ་རང་གཅིག་པུ་ཞིག་རེད་ད་ལོ་ཡང་། འོ་ད་དམིགས་བསལ་གྱི་ཐུགས་རྗེ་གནང་ལབ་ཡིན། ང་ཚོ་གི་འགན་འཁྱེར་མཁན་དམིགས་བསལ་གྱི་འགན་འཁྱེར་མཁན་གཅིག་ང་ཚོ་ཅོ་ཀརྨ་ཚེ་རིང་ལགས་ང་ཚོ་གི་ཕོར་མར་ང་ཚོ་གི་ཀོ་ཆ་རེད། ད་ལོ་མུ་མཐུད་ནས་རོགས་པ་བྱེད་པ་ལ་དམིགས་བསལ་གྱི་ཐུགས་རྗེ་གནང་ལབ་ཡིན། ཨ་ནི་མི་མང་ཚོ་ལ་ཁ་ཤས་ཤིག་ལབ་འདུག་ཨ་ནི་ད་ལོ་ནི་ང་ཚོ་དམ་ས་རེད་ནི་འཇམ་འཇམ་རེད། མི་མང་ཚོ་གང་མང་མང་ཕེབས་རོགས་གྱིས། ང་ཚོའི་ནས་ནི་རྩེད་མོ་ཡག་ཤོས་དེ་རྩེ་ཡིན། ཚང་མ་ལ་ཐུགས་རྗེ་གནང་། All right. ད་པི་ལེ་ཡར་གང་ཚ་ལ་thank you so much ལན་རོ། ཨ་ནི་ད་ད་ལྟ་ ང་ཚོ་སྒོར་གཞས་ཡོད་རེད་ཡོ། ཨ་ནི་སྒོར་གཞས་འདི་འགོ་མ་བཙུགས་སྔོན་ནས་རོ། ཨ་ནི་ད་ལྟ་གཞས་འཁྲབ་མཁན་ཝོ་ལན་ཊི་ཡར་ཁོང་ཚོ་གང་ཟག་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། འདི་ཤོ་འདི་ཡག་པོ་བྱས་ལ་རོ། ཨ་ནི་གཞས་འཁྲབ་མཁན་འདི་ཚོ་གང་ཟག་ཁོ་རང་ཚོ་དུས་ཚོད་བཏོན་ནས་འདི་ཅིག་བྱེད་ཀྱི་རེད་ཡོ། འོ་འདི་གང་ཟག་ཁོང་ཚོ་གང་ཟག་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་སི་པེ་ཤ་ལི་ཨ་ནི་དམིགས་བསལ་ད་ལྟ་སྐུ་ཚེ་བརྟན་བྱས་ཀརྨ་ཚེ་རིང་ཁོ་རང་ཚོ་ཡི་ད་ལྟ་འདི་TCB United།